ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ད་ལྟ་ངས་ད་ཅི་གོང་གི་བརྙན་ཐུང་འདི་མ་ཡང་འདི་ཁ་སོ་རེ་གཅིག་འདི་ནང་ལ་ཡང་བཟོ་བཅོས་རྒྱག་དགོས་དེ་འདྲ་ཁ་ཤས་བྱུང་སོང་། ཨོ་འདི་ངས་ཡང་བསྐྱར་ཡང་ཚང་མ་དགོངས་སེལ་ཞུ་གི་ཡིན། ད་དེ་འདྲ་འདི་ནང་ལ་ཡང་ག་རེ་ཞུ་ཡིན་ཟེར་ད་ཅི་ངས་གོང་ད་རྒྱ་གར་ནང་ལ་ཡང་ད་ནད་ཡམས་ཀྱིས་ཁྱབ་ནས་ད་ནད་ཡམས་ཀྱི་ཛ་དྲག་ཞེ་པོ་ཆགས་ནས་སྤྱི་ཟླ་5་པའི་གི་ཚེས་26་བར་དུ། ད་ཚུགས་ཆོག་གི་མེད་ཟེར་ནས་རྒྱ་གར་གཞུང་གིས་གཞུང་རང་གིས་ད་བཀའ་རྒྱ་ནན་པོ་བཏང་ཡོད་རེད། མངའ་སྡེ་གཞུང་གིས། རྡ་རམ་ས་ལ་ནང་གཡས་གཡོན་ལ་ཡང་མི་5་ལྷག་འཛོམས་ཆོག་གི་མེད། སློབ་གྲྭ་ལ་སོགས་པ་ཆང་ས་རྒྱག་ཡ་ལ་སོགས་པ་ད་ང་ད་མི་20་ལྷག་ཙམ་འཛོམས་འཁོར་ཆོག་གི་མེད་ཟེར་ནས་གང་ལྟར་ཡི་གེ་བཀའ་རྒྱ་བཏང་འདུག་བ། ད་ད་ལྟ་ད་གཟིགས་དང་བ། ད་ངས་ད་ལྟ་བར་དུ་སྐད་བརྒྱབ་བསྡད་དེ་ཁ་སང་ནས་སྲིད་སྐྱོང་གིས་འདི་རྒྱབ་ལོགས་ལག་པ་འདུག་ཟེར་ཞོར་བ་ད་ང་ཚོ་ད་ལྟ་གི་བོད་མི་སྒྲིག་འཛུགས་སྦོ་ལུག་ཡ། བོད་མིའི་སྒྲིག་འཛུགས་ར་བོ་ཁ་ལོ་བཟོས་སོང་ཨ། ད་རྒྱལ་བ་རིན་པོ་ཆེ་གིས་ལོ་མང་པོ་ཅིག་གི་ལོ་བཅུ་གྲངས་20་གོང་སོགས་ཡིན་པ་ཡོད་དེ་འདྲ་ཅིག་གི་གོང་ནས་གང་ལྟར་ད་ཡ་ང་ཚོ་གཟབ་གཟབ་མ་བྱེད་ན་ལ་ང་རང་ཚོ་མི་མང་ཚོ་གིས་གཟབ་གཟབ་མ་བྱེད་ན་གསུངས་ཡོད་ད། ཨ་ནི་མགོ་ལ་བསྡད་མཁན་དེ་གིས་ད་གང་ལྟར་ར་བོ་ཁ་ལོ་ཆགས་ཉེན་ཡོད་ཟེར་ནས་གསུངས་ཚར། དེ་འདྲ་ཅིག་གི་ད་ར་བོ་ཁ་ལོ་བཟོས་སོང་ཨ། ད། ཆེས་མཐོའི་ཁྲིམས་ཞིབ་ཁང་རྣམ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་མ་ཆོག་གི་འཕོ་འགྱུར་བཏང་། གསང་བའི་ཐོག་ནས་འཕོ་འགྱུར་བཏང་། ད་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཕེབས་ནས་གང་ལྟར་ཁྲིམས་ཀྱི་ཐོག་ལ་མར་འདུག་བྱས་ཏེ་མར་གསལ་པོ་ཞེ་པོ་ཅིག་མར་བཀའ་གནང་ཡོང་དུས་སྒང་ལ། ད་གང་ལྟར་ང་རང་ཚོ་གི་ནོར་བ་དེ་ཧ་གོ་ནས། ད་གང་ལྟར་ཞབས་འདྲེན་ཚང་མ་བཞག་ཚར་བ་དེ། ད་ང་ཚོ་མཐོང་སོང་ང་མི་མང་གིས་མཐོང་བ་རེད་བ། གཞི་ནས་ཧ་གོ་བ་རེད་བ། ད་རིན་པོ་ཆེ་གིས་གསུངས་ནས་དེ་བར་དུ་ཚང་མས་ཀྱིས་ཅིག་རེ་བཞག་ཟིན་བསྡད་ཡོད་རེད་བ། ད་ང་ཚོས། ད་འདིའི་རྗེས་ལ་སྐྱབས་ཟམ་གདོང་རིན་པོ་ཆེ་ལ་ཅིག་རེད་མ་རེད་མདོག་མདོག་བྱེད་མཁན་མི་དེ་གས་སུས་བཤད་ཀྱི་ཡོད་མེད་དེ་ང་ཚོ་བཤད་མི་དགོས། ད་ཧ་གོ་འདི་ང་ངས་ལན་རྒྱབ་འདི་ལ་བཤད་ནས་ཆོག་ཡོད་མ་རེད། མི་མང་གིས་ཧ་གོ་དགོས་ཡ་ཅིག་རེད། རེད་བ། ད་གང་ལྟར་ག་རེ་ཡིན་རུང་མིན་རུང་constitutional breakdown བཟོས་ཚར་རེད། Constitutional crisis ཟེར་གྱི་ཡོད་ན་རེད། Constitutional breakdown ཟེར་གྱི་ཡོད་ན་རེད། གང་ལྟར་ར་བོ་ཁ་ལོ་བཟོས་ཚར་རེད། དམངས་གཙོ་ཀ་བ་གསུམ་ནང་ནས་དམངས་གཙོ་སྦོ་ལུག་ཚར་རེད། བོད་མིའི་སྒྲིག་འཛུགས་སྦོ་ལུག་བཅུག་པ་རེད། ད་དེ་འདྲའི་གཅིག་ལ་རྒྱ་གར་གཞུང་གིས་ད་གང་ལྟར་ནད་ཡམས་ཀྱི་ཛ་དྲག་རྒྱ་གར་ནང་ལ་ཡ་ནད་ཡམས་ཀྱི་ཛ་དྲག་གི་ཐོག་ལ་དེ་འདྲ་ཆགས་ཡོང་དུས་སྒང་ལ། ད་མི་20་ལ་འཛོམས་ཆོག་གི་མེད་ཟེར་དུས། ད་དེ་འདྲ་སྤྱི་འཐུས་རྒྱུན་ལས་དང་དེ་གི་དང་པོ་ཡི་ཚུགས་ནས་ད་གང་ལྟར་སྲིད་སྐྱོང་གིས་ད་ཨུ་ཚུགས་ཞུ་བརྒྱབ་ནས་ད་རྒྱ་གར་གྱི་དཔོན་པོ་ལབ་ཡིན། ཚུགས་ཆོག་རོགས་བྱེད་ཟེར་གི་འགྲིག་གི་འདུག་ཡིག་ཐོག་ལ་སྤྲད་མི་འདུག་བ། ད་ཚུད་ན་འགྲིག་གི་རེད་ཟེར་གི་འདུག་ད་བསམ་བློ་ཞིག་བཏང་ན་ང་ཚོ་རེད་བ། དེ་འདྲའི་གི་ད། ཁྲིམས་བཏང་བཞག་རྒྱུ་གཅིག་ལ་དེ་ཁྲིམས་འགལ་རང་གིས་བྱས་ནས་ད་ཡང་ཚོགས་འདུ་ཚུགས་པ་ཤོག་ད་ཡི་གེ་བཏང་ཡོང་གི་འདུག་བ་བཀའ་ཤག་ནས། རེད་བ། ཚུར་དེ་སྲིད་སྐྱོང་ཁོ་རང་གི་བཀའ་དྲུང་ཡིག་ཚང་གིས་མར་ལས་བྱེད་ཚོ་ལ་ཡི་གེ་བཏང་ནས། ད་ལས་བྱེད་ཚོ་སྤྱི་ཟླ་5་པའི་26་བར་དུ་ནང་ལ་ཐེངས་མང་བཀའ་རྒྱ་ཡིན་ནང་ལ་བསྡད་ཟེར་གྱི་ཚུགས་ཆོག་གི་མི་འདུག་ལས་ཁུངས་ཡོང་ཆོག་གི་མེད་ཟེར་ནས་ཅིག་ལབ་གི་ཡོད་རེད། ད་ག་བ་སླེབས་སོང་ང་ཚོ་ལས་ཀ་དེ། ཧ་ལས་པའི་གི་ད་དཔེ་འདིར་ད་ནང་འགལ། མི་གཅིག་གིས་ང་རང་ཚོ་གི་དཔོན་པོ་སྲིད་སྐྱོང་ཡིན་ཟེར་མཁན་མི་གཅིག་གིས་ད་ལས་ཀ་ནང་འགལ་བྱེད་དགོས་ད་སྲིད་སྐྱོང་དང་སྤྱི་འཐུས་རྒྱུན་ལས་གཉིས་ད་ངས་ལབ་ཀྱི་འདུག་ད་ཅི་སྤྱི་འཐུས་རྒྱུན་ལས་ཁྲིམས་འགལ་རེད། ད་དེ་འདྲ་ཞིག་གི་ནང་འགལ་ད་ལས་ཀ་ནང་འགལ་བྱེད་དགོས་ད། ཕྱོགས་གཅིག་ནས་ཚོགས་འགྲོ་སོང་ཆེན་པོ་བཏང་ནས་སྤྱི་འཐུས་དེ་གི་ཤོག་ད་ཚོགས་འདུ་ཚུགས་དགོས་ཡོད་ད་24་ཉིན་མོ་དེ། དེ་ཟླ་5་པའི་ཚེས་20་ཉིན་མོ་དེ་ད་20་ཉིན་མོ་ཚོགས་ཆོག་གི་ཡོད་མ་རེད། 24་ཉིན་མོ་འགྱངས་པ་ཡིན། 24་ཉིན་ཀ་ཚོགས་འདུ་ཚུགས་གི་ཤོག་ཟེར་བ་ད། སུ་དེ་སྲིད་སྐྱོང་གིས། ད་ལས་བྱེད་ཚོ་ལ་ཡང་སྤྱི་ཟླ་5་པའི་26་བར་དུ་ལས་ཁུངས་ལ་ཡོང་དགོས་ཀྱི་མེད་ཚོགས་ཆོག་གི་མེད་ཟེར་ནས་བཀའ་རྒྱ་བཏང་གི་ཡོད་རེད་ད། ད་ག་བ་སླེབས་སོང་རེད་བ། དེ་འདྲའི་གཅིག་གི་ད་ནང་ལ་ད་ག་ད་འགལ་ཟླ་བའི་ལས་ཀ་བྱས་ད་དངོས་གནས་དྲང་གནས་ཀྱི་ད་དཔེ་ད། ནམ་རྒྱུན་རྒྱལ་བ་རིན་པོ་ཆེ་གི་དཔེ་ད་བོད་མིའི་སྒྲིག་འཛུགས་དེ་ངས་ད་ཞུ་འདོད་ཡ་དེ་བསྟན་པ་ཆབ་སྲིད་དུ་བཙུགས་བཞག་ཡོད་དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ་དེ། རྒྱ་གར་ཡུལ་ཁྲིམས་དང་མ་འགལ་བ། ཁྲིམས་དང་མ་འགལ་བ་བྱེད་དགོས་རེད་ཟེར་ནས་ཕྱི་གསལ་ནང་གསལ་བྱེད་དགོས་རེད་གསུངས་བསྡད་ཡ་གཅིག་སྲིད་སྐྱོང་ཁོ་རང་གིས་ད་ག་བཤད་ཀྱི་ཡོད་རེད་བ། ད་དེ་ད་ག་བ་སླེབས་སོང་ང་ཚོ། རེད་བ། ཧ་ལས་པའི་གི་ཐབས་སྐྱོ་བོ་ལས་ཀ་བྱེད་ད་གང་ལྟར་དཔེ་ཁྱོན་ནས་ཕྱི་ལྟ་སུ་སྡིག་ཁུངས་མེད་པ་བྱུང་རེད་བ། ད་གང་ལྟར་ཕྱི་ལོགས་མི་གཅིག་གིས་དངོས་གནས་གཅིག་འཛམ་བུ་གླིང་གི་ད་རྒྱལ་ཁབ་ཅིག་གལ་ཆེན་པོ་གཅིག་གིས་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ང་རང་ཚོ་ལས་ཀ་བྱེད་ད་ག་འདྲས་འདུག་ཅིག་གཟིགས་ད། ད་རྒྱལ་བ་རིན་པོ་ཆེ་གི་ཞབས་མར་འཐེན་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ཡར་དབུ་བ་དཔུང་འདེགས་ཞུ་གི་འདུག་ལས་ཀ་བྱེད་སྟངས་འདི་གི། རེད་བ། ད་ལྟའི་གི་ད་ང་ཚོ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་སང་མར་ཕེབས་ནས་བཀའ་གནང་ཚེ་མི་མང་གི་ལག་པ་ལ་ཡོད་རེད་བཀའ་གནང་སོང་ཨ། ད་ད་ག་རང་རེད། ད་ང་ཚོ་མི་མང་གི་ལག་པ་ལེན་དགོས་ཡ་དུས་ཚོད་ཅིག་སླེབས་ཚར་ཤག་གསལ་པོ་ཞུ་བྱེད་རེད་རེད་བ། ད་ལྟའི་གི་འདི་འདྲའི་གི་རྒྱ་གར་གི་ད་འདི་འདྲའི་ད་འདི་ག་ཚོད་རེད། ཡུལ་ཁྲིམས་དང་མ་འགལ་བའི་ལས་ཀ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་རེད་བ། ད་ང་ཚོ་མགོ་ལ་བསྡད་མཁན་དེ་གི་བསྟན་པ་མགོ་ནས་མར་བཤིག་ཡོང་དུས་སྒང་ལ་ད་ང་ཚོ་མི་མང་གི་ལག་པ་ཅིག་མ་ལེན་ན་ད་འགྲིག་གི་མི་འདུག་ཟེར་མཁན་དེ་རིང་ངས་མི་མང་ལ་འབོད་སྐུལ་ཞུ་བ་གཅིག་དེ་ཡིན་རེད་བ། ད་ད་ལྟ་སྤྱི་འཐུས་རྒྱུན་ལས་དེ་གི་དེ་ཁྲིམས་འགལ་རེད་དེ། ད་ཁྱེད་རང་ཚོ་སྤྱི་འཐུས་རྒྱུན་ལས་དེ་གི་དེ་མི་མང་སྐུ་ཚབ་རེད་བ། མི་མང་གི་ཚབ་བྱས་ནས་བསྡད་ཡོད་རེད་བ། ད་མི་མང་གི་མངོན་འདོད་ལ་ལྟ་དགོས་རེད་བ། ཁྱེད་རང་ཚོ་སྲིད་སྐྱོང་རྐུབ་གཡོག་རྒྱུག་མཁན་མ་རེད་བ། རེད་བ། ད་སྲིད་སྐྱོང་དང་གང་ལྟར་ཁྱེད་རང་ཚོ་ཁ་མཐུན་ཅིག་ཁ་རུབ་ནས་ད་གང་ལྟར་བོད་མི་སྒྲིག་འཛུགས་དེ་རྩ་མེད་བཏང་སོང་བ། སྦོ་ལུག་བཅུག་སོང་བ། བཅུག་ནས་ད་ཁྱེད་རང་ཚོ་གསང་བའི་ཐོག་ནས་ཡང་ཚོགས་འདུ་ཚོགས་ནས་པར་རྒྱབ་ཆོག་མེད་ཅིག་བྱེད་ཀྱི་གསང་བའི་ཐོག་ནས་ཁྲིམས་འགལ་རང་ཐོག་ནས་ད་ཚིག་མ་ཆོད་པ་ཁྲིམས་འགལ་ཐོག་ནས་ཡར་ཚུགས་ནས་ད་ཁྱེད་རང་ཚོ་བྱེད་ཡག་གི་རྩིས་རྒྱག་གི་འདུག་བ། རེད་བ། ད་ང་ཚོ་ག་པར་སླེབས། ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་དེ་འདྲའི་རྩ་ཆེན་པོ་རྒྱལ་བ་རིན་པོ་ཆེ་གི་གཡས་སྐྱོར་གཡོན་སྐྱོར་གནང་ནས་བཙུགས་བཞག་པའི་གི་དེ་འདྲའི་གི་རྩ་ཆེན་པོ་དེ་སྒྲིག་འཛུགས་དེ་ལ་ཡ་ད་དོ་ཕོག་ག་ཚོད་བཏང་སོང་། ད་དམངས་གཙོའི་སྒྲིག་འཛུགས་ལ་དོ་ཕོག་ག་ཚོད་བཏང་སོང་། ད་ང་ཚོ་མི་མང་ཁ་ཁ་དེ་ནས་ལྟ་ཡ་བསྡད་ཡ་འདུག་བས། ད་ད་ལྟའི་ཁོང་ཚོ་གི་གསང་བའི་གི་ཐོག་ནས་པར་རྒྱབ་ཆོག་མིན་རྒྱ་གར་གི་དཔོན་པོ་ལ་ཞུས་པ་ཡིན། ད་དཔེ་ནང་དོན་བྱས་ནས་ཞུས་པ་ཡིན། ད་རྒྱ་གར་ཡུལ་མི་བསམ་ཡོད་ཅན་དེ་ཚོ་གི་ཧ་གོ་བ་ཡིན་ན། ཁོང་ཚོ་ག་རེ་བསམ་གི་རེད། རེད་བ། འདི་ང་ཚོ་དགོངས་པ་བཞེས་ཡོད་རེད་པས། སྲིད་སྐྱོང་གིས་འདི་དགོངས་པ་བཞེས་ཡོད་རེད་པས། སྲིད་སྐྱོང་ཁོ་རང་ད་གོ་ཡ་ལ་ཡ། འདི་ཚར་ད་ག་ད་ང་ད་ཐོན་འགྲོ་ད་28་ལ་ཡ་ཨ་རི་ལ་ཐོན་འགྲོ་ཉེན་རེད་དོ་བ། ང་ད་བོད་མི་སྒྲིག་འཛུགས་བསྡད་དགོས་རེད་བ། བོད་མི་སྒྲིག་འཛུགས་དེ་ཚོགས་དགོས་རེད་བ། བོད་བསྟན་པ་ཆབ་སྲིད་ཐོག་བཙུགས་བཞག་ཡོད་རེད་བ། རེད་བ། ད་རྒྱ་གར་གྱི་ཁྲིམས་དང་འགལ་ཡ་གི་ལས་ཀ་བྱས་ཡོང་གི་འདུག་བ། མི་མང་གི་རྒྱ་དམངས་གཙོ་ལུང་པ་ཅིག་རེད་བ། དེ་འདྲ་ཅིག་ལ་རྒྱ་གར་གྱི་ཚགས་པར་རྒྱག་མཁན་དང་རྒྱ་གར་མི་མང་གིས་ཧ་གོ་བ་ཡིན་ན་ག་རེ་བསམ་གི་རེད། ག་རེ་གདོང་ག་རེ་བསྟན་གི་རེད་ང་ཚོས་ད། རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་འཁྲིས་ལ་བསྡད་ནས་ལས་ཀ་དེ་འདྲ་བྱས་ཡོང་དུས་ག་ལ་དངོས་གནས་ད་ང་ཚོ་བའི་དེ་རིང་སྲིད་སྐྱོང་གི་ལས་ཀ་བྱེད་སྟངས་དེ་ཧ་ལས་པའི་གི་ཐབས་སྐྱོ་བོ་རྩ་ཆེན་པོ། རྒྱལ་སྤྱི་གི་ཁྲིམས་དང་སྦྱངས་བྱས་པའི་ཡིན་ཟེར་བའི་ཧར་ཝར་ཁ་ལ་འཁྱེར་ནས་ཡོང་ཅིག་ད་ང་ཚོ་ངས་ནམ་རྒྱུན་བཤད་བསྡད་ཡ་དེ་རེད་བ། ད་ལྟ་བར་དུ་ལོ་10འི་ནང་ལ་2011་ནས་བྱས་ནས་རྒྱལ་བ་རིན་པོ་ཆེ་མདུན་ནས་དམ་འབུལ་བཞེས་པའི་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་མགོ་སྐོར་བཏང་བ་རེད། ད་ང་ཚོ་ལ་མི་མང་ལ། ད་ང་ཚོ་མི་མང་ཁ་བསྡད་སྡོད་འདུག་བས། ད་ད་དུང་ཡི་འགྲོ་ག་ལ་ག་དེ་དཔེ་ད་ཁུང་འདི་ཁུང་མེད་པ་བཟོས་ནས་ད་མཐོང་སོང་ཨ། སྐད་ཆ་སྔ་ཕྱི་སྔ་ཕྱི་མ་གསུངས་པ་སྐད་ཆ་འགལ་ཟླ་ཡོད་པ་དེ་འདྲ་བཤད་ནས་ད་གང་ལྟར་བྱས་འགྲོ་བསྡད་ཀྱི་འདུག་ཨ། རེད་བ། ད་དམངས་གཙོ་གསོལ་རས་གནང་ནས་འདི་སྲུང་སྐྱོབ་བྱེད་མཁན་དེ་སུའི་ལས་འགན་རེད། རེད་བ། ང་ཚོ་མི་མང་ལས་འགན་རེད་བ། ད་ད་ལྟ་ཁྲིམས་ཞིབ་ཁང་ནང་ལ་ཡ་མི་ཉམས་མྱོང་ཁྱོན་ནས་མེད་མཁན། ཉམས་མྱོང་པའི་ཁྲིམས་དང་ག་གེ་ཉམས་མྱོང་མེད་མཁན་དེ་འདྲ་བཞག་ཡོང་གི་ད་ངས་ད་རྟག་པར་སྐད་རྒྱག་ཡ་དེ་རེད། རྐུན་མ་ནང་ལ་བཞག་ནས་སྒོ་ལྕགས་ཕྱི་ལ་སྒོ་ལྕགས་ཕྱི་ལ་བརྒྱབ་སེ་ལས་ཀ་དེ་བྱས་ཡོང་གི་འདུག་བ། ད་ང་ཚོ་མི་མང་ད་ང་ཚོ་མི་མང་ལྟ་དགོས། མི་མང་གི་ད་ཨ་ནི་བྱས་འགྲོ་གི་འདུག་བ། ཁོང་ཚོ་མགོ་ལ་བསྡད་མཁན་དེ་གི་བསྟན་པ་མགོ་ནས་བཤིག་ཡོང་གི་འདུག་བ། ད་འདུག་ད་ད་ད་ལྟ་གི་སྲིད་སྐྱོང་གི་བྱེད་སྟངས་དང་སྤྱི་འཐུས་རྒྱུན་ལས་ཀྱི་ཁ་རུབ་ནས་བྱེད་སྟངས་དེ་གི་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་དོ། ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཡ་འདུག་བྱས་ཏེ་དཔེ་སྡང་ཟུག་བྱས་བསྡད་མཁན་མི་དེ་གི་ད་ད་ལྟ་དེ་ལ་ཡ་ད། ཁོ་ཚོའི་བྱེད་སྟངས་དེ་ལ་ཡ་རྒྱབ་སྐྱོར་བྱས་ནས་ཡོང་གི་འདུག་བ། སྐད་ཆ་ཁྱད་མཚར་དེ་འདྲ་ཤོད་འགྲོ་བསྡད་ཀྱི་འདུག་བ། བརྙན་ནང་ཐོན་ནས་མ་ད། ང་ཚོ་མི་མང་གིས་ཧ་གོ་དགོས་རེད་དེ། རེད་བ། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕར་བཞག་ནས་ཆབ་སྲིད་ཀྱི་ལས་འགན་བཞག་ཚར་བ་རེད་དེ། འདི་ད་ལྟའི་དཔེ་འདི་ཁོང་གི་དཔེ་ད་དགོངས་པ་ནང་བཞིན་ཅིག་ང་ཚོ་འགྲོ་མ་ཐུབ་པ་ཡིན་ན་ད་ང་ཚོ་ག་བ་ཡང་སླེབས་ཀྱི་མ་རེད། རེད་བ། འོ་འདི་ང་ཚོ་མི་མང་གིས་བསམ་བཏང་དགོས་ཀྱི་རེད། ལྷག་པར་དུ་ལོ་གཞོན་པ་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་གནང་གི་ད་ལྟ་བར་དུ་ཉི་མ་26་ཅིག་ནང་ཕྱག་ལས་ག་རེ་གནང་གི་འདུག་འོ་འདི་གའི་འདི་ལ་ང་ཚོ་བལྟས་ནས་ད་ང་ཚོ་སློབ་སྦྱོང་བྱས་ནས་འགྲོ་དགོས་ཡ་གི་དུས་ཚོད་ཅིག་ཆགས་བཞག་མ་གཏོགས་ཅིག་གིས་ད་ལྟའི་གི་མི་རེ་ཟུང་ཅིག་གིས་ད་བོད་མི་སྒྲིག་འཛུགས་ནང་ཡོང་ཅིག་ང་གཅིག་གཅིག་གིས་གཉིས་གཅིག་གིས་མགོ་སྐོར་བཏང་ནས་ད་ལྟ་བར་ད་ང་ཚོ་ལོ་10་ནང་ལ་ཉམས་མྱོང་བསགས་སོང་ཨ། ག་རེ་བྱས་སོང་། ལྷག་པར་དུ་སྤྱི་འཐུས་འདི་གིས་ད་ག་རེ་བྱེད་ཀྱི་འདུག་སྤྱི་འཐུས་ཀྱི་རྒྱུན་ལས་འདི་གིས་ད་དེ་དག་ནང་ལ་སུ་སུ་བསྡད་དོ། མི་11་རེད་མ་གཏོགས་མི་བདུན་བརྒྱད་ཅིག་རེད། འདི་གི་དངོས་གནས་ཁྲམ་ནས་ད་སྲིད་སྐྱོང་མཉམ་དུ་ལག་འབྲེལ་བྱས་ནས་ངན་པ་ལག་འབྲེལ་བྱས་ནས་ད་བོད་མི་སྒྲིག་འཛུགས་སྦོ་ལུག་ཡ་བཟོས་ཚར་སོང་ཨ། དམངས་གཙོ་སྦོ་ལུག་ཡ་བཟོས་སོང་ཨ། ད་དུང་ཁྲིམས་དང་འགལ་བཅའ་ཁྲིམས་དང་འགལ་ཚར་རེད། ད་དུང་ཁྲིམས་ཡི་གེ་བསྡད་ཡོད་རེད་བ། ཁྲིམས་མེད་ལུང་པ་ཅིག་བསྡད་བསྡད་ཡོད་རེད་བ། ད་འདི་ལ་ང་ཚོ་མི་མང་གིས་དངོས་གནས་དྲང་གནས་ད་བསམ་བློ་བཏང་ནས་འདི་གི་ད་ང་ཚོ་འདི་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ལག་པ་ལེན་ཡག་གི་ངོ་རྒོལ་བྱེད་དགོས་ཡ་དུས་ཚོད་རེད་མ་གཏོགས་ཅིག་གི་ད་ང་ཚོ་མི་མང་ཁ་ཁ་བསྡད་པ་ཡིན་ན། ཨ་ནི་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ཕེབས་དུས་ཅིག་མིག་ཆུ་རྫིག་རྫིག་བྱས་ཅིག་བརྟན་བཞུགས་ཕུལ་བྱེད་ཁ་བྱས་ཅིག་བྱེད་ཁ་བྱས་ན་ཨོ་འདི་གའི་ཚང་མ་མིག་དཔེ་ཡང་དག་པའི་ལས་ཀ་རེད། རེད་བ། ད་ང་ཚོ་མི་མང་གི་ལག་པ་ལེན་དགོས་ཡ་དུས་ཚོད་ཅིག་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་ད་གང་ལྟར་ག་ཚོད་མི་གིས་བཀའ་སློབ་གནང་བའི་རྗེས་ལ་ཡ་ད་གང་ལྟར་ད་དྲི་བ་བཏང་དུས། ད་རྗེས་ལ་ཡ་མི་མང་གི་ལག་པ་རེད་སོང་ས་འདིར་ད་འདི་ལས་དགོས་རེད་ང་ཚོ་རེད་བ། འོ་འདི་ལ་ཡ་དུས་ཚོད་སླེབས་ཤག་ཟེར་ངས་འདི་ཞུ་འདོད་བྱུང་སོང་། ད་ངས་འདི་རིང་དུས་ཚོད་རིང་པོ་བཏང་མི་དགོས་དེ་བསམ་བཞག་གི་ཡིན། ད་གང་ལྟར་ད་རེས་ཀྱི་སྲིད་སྐྱོང་གི་བྱེད་སྟངས་འདི་གི་དངོས་གནས་དྲང་གནས་ད་རྦད་དེ་སྐད་ཆ་སྔ་ཕྱི་མ་མཚུངས་པ། རྦད་འདི་གི་ནང་ད་གང་ལྟར་ཚང་མ་ར་ཕོ་ཁ་ལུག་རང་བཟོས་ནས་ད་དངངས་སྐྲག་ཞེ་པོ་བྱས་ནས་ད་གང་ལྟར་འགྲོ་སོང་དང་ལས་ཀ་བྱེད་ཀྱི་འདུག་བ། འོ་དེ་གི་ང་ཚོ་མི་མང་གིས་ད་ཤེས་དགོས་ཡ་ཅིག་ཧ་གོ་དགོས་ཡ་ཅིག་འདི་མ་འོངས་པ་ལ་ཡ་མི་འདི་ཚོ་རིགས་འདི་ད་ང་ཚོ་ཡང་བསྐྱར་མ་སླེབས་ཡ་ཅིག་ང་ཚོ་གི་ད་མི་མང་གི་འགན་ལེན་དགོས་ཡ་ཅིག་གི་དུས་ཚོད་ཅིག་རེད་ཤག་ཟེར་ངས་དེ་སེམས་ཞུ་ཡིན། དེ་མཚམས་བཞག་གི་ཡིན་རེད་བ། ངས་ཡང་བསྐྱར་བཅར་ནས་ཞུ་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།